རི་འཁྱག་ཟེར་བ་དེ་ནི་འོག་ལ་བཏགས་རྒྱུ་གཅིག་གི་ར་བཏགས། ར་བཏགས། ར་བཏགས་ཀྱི་འོག་ཏུ་ན་ལ་བ་ཅུང་ལ་སོགས་པ་ཡོད་བསྡད་པ་དེ་སོགས་ཐམས་ཅད་ལ་རི་འཁྱག་ཚིག་དྲག་ཟེར་རེད། དེ་རྣམས་ཐམས་ཅད་དེ་ནི་ཡི་གེ་འབྲུ་ལྔ་པོ་ཚང་དགོས་སོང་། ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་དེ་དག་ཐམས་ཅད་སྐུ་གསུང་ཐུགས་གསུམ་ཆོས་སྐུ་གི་སྤྲུལ་སྐུ་ལོངས་སྐུ་གསུམ་རྒྱལ་བ་སྐུ་གསུམ་གྱི་ས་བོན་ལ་ཨང་ཨ་ཧོང་གསུམ་གསུམ་ཟེར་ནས་ཡོད་རེད། ཨང་ཨ་ཧོང་གསུམ་ཀ་དེ་དག་ཐམས་ཅད་ལ་ཡི་གེ་འབྲུ་ལྔ་པོ་ལྔ་ཀ་ཚང་དགོས་ཀྱི་རེད་གསུངས་ནས། གང་ཡིན་ཟེར་ན་སྐུ་ལ་ཡང་སྐུ་ལྔ་གི་ས་བོན། གསུང་ལ་གསུང་ལྔ་གི་ས་བོན། ཐུགས་ལ་ཐུགས་ལྔ་གི་ས་བོན་ཡིན་དུས། ད་ལྟ་ཆོས་སྐུ་སྣང་བ་མཐའ་ཡས་ཀྱི་ས་བོན་ཧྲཱིཿ་ཡིན་ན་ཡང་ཧྲཱིཿ་དེ་དག་ཐམས་ཅད་སྐྱེས་ཡོད་ཚར་དུས་གཞན་དག་རྒྱལ་བ་རིགས་ལྔ་གཞན་དག་གི་དེ་ནི་སངས་རྒྱས་དེ་སོགས་ཐམས་ཅད་ཀྱི་སངས་རྒྱས་མི་རུང་པ་ལྟ་བུ་དེ་འདྲས་མ་ཡིན་པ། རྒྱལ་བ་གཞན་དག་ལ་ཡང་སངས་རྒྱས་རུང་རང་ཆས་ལྷུན་རྫོགས་སུ་ཚང་ནས་བསྡད་ཡོད་པའི་རྒྱུ་མཚན་གྱིས་རྒྱལ་བ་རིགས་ལྔ་ཁག་གི་དེ་ནི་ས་བོན་མཚོན་པར་བྱེད་པའི་ཆེད་དུ་སངས་རྒྱས་རུང་ཡིན་པ་མཚོན་པར་བྱེད་པའི་ཆེད་དུ་ལ་ཡི་གེ་རྣམ་པ་ལྔ་དེ་ཚང་དགོས་ཀྱི་ཡོད་གསུངས་པ་སྟེང་གི་གོ་དགུ་དང་གཅིག་དེ་ནི་བར་གྱི་འབྲུ་ད་ཧ་ཁོ་རང་དང་གཉིས། ཞབས་ལ་ར་བཏགས་དང་གསུམ། བར་ལ་ཞབས་ལ་བ་ཆུང་ཡོད་པ་དང་བཞི། གློ་ཡ་ལ་ད་ད་ལྟ་གི་གོག་པོ་རྣམ་པ་གཉིས་ཀླད་ཀོར་རྣམ་པ་གཉིས་ཡོད་དགོས་པ་དེ་ནི་གཅིག་ཏུ་བརྩིས་པའི་གི་འདབ་མ་ལ་ཡི་གེ་རྣམ་པ་ཧྲཱིཿ་ལྔ། དེ་རྒྱལ་བ་རིགས་ལྔ་ཁག་གི་དེ་ནི་སྟེང་སྐུ་ལྔ་གི་ས་བོན། གསུང་བསྟན་པ་གསུང་ལྔ་གི་ས་བོན། འོ་ཡེ་ཤེས་ལྔ་གི་ས་བོན་ཚང་བ་ཚང་བ་གི་ཚུལ་དུ་དེ་མཚོན་པར་བྱེད་པའི་ཆེད་དུ་ཡིན་དུས་རི་འཁྱག་ཚིག་དྲག་ཏུ་བཅས་པ་ཆད་ལྷག་མེད་པ་ཅན་གྱི་འོ་དེ་འདྲའི་ཞིག་ནས་ས་སྟེར་དགོས་ཀྱི་རེད་གསུངས་པ་རེད། ད་དེ་མར་བྲིས་དགོས་པའི་ཡི་གེ་ལ་བལྟ་ན་ཧ་གོ་འགྲོ་གི་རེད། ཚིག་དྲག་ཏུ་བཅས་པ་དེ་འདྲའི་ཅིག་མཚོན་བསྡད་པ་ཅིག་གི་ཚེ་སྲོག་རྣམ་པར་ཤེས་པ་དེ་ད་ཅོག་རླུང་གིས་བདས་པ་ལྟར་དུ་འཕར་ལ་ཁད་པ་དང་། ཧྲིལ་ལི་ལི་ཡོད་པ་ཅིག་སྒོམ་སོང་དུ་འཕར་ལ་ཁད་པ་ཡལ་ལ་ཁད་པ་སོང་དུ་ད་ཅིག་ཁོ་རྒྱུ་རྐྱེན་འདྲ་པོ་དེ་ལས་དགེ་བ་དང་འཕྲད་ན་ནི་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཡར་འཕར་ཆོག་ཆོག་འཕུར་ཆོག་ཆོག་འགྲོ་ཆོག་ཆོག་འདྲ་པོ་ཅན་གྱི་ལས་ངན་པ་ཅིག་དང་ཅིག་ནི་ཉོན་མོངས་ངན་པ་ཅིག་དང་འཕྲད་སོང་ན་དེ་གི་རྗེས་སུ་འབྲངས་ཏེ་འཁྲིད་དེ་འཁོར་བ་དང་ངན་སོང་གི་གནས་སུ་ལྷུང་ཆོག་ཆོག་འཕར་ཆོག་ཆོག་འཕུར་ཆོག་ཆོག་འདྲ་པོ་ཅན་གྱི་ཚེ་རབས་ཐོག་མ་མེད་པ་ནས་དུས་ད་ལྟ་ཉི་མ་དེ་རིང་ལ་ཐུག་གི་བར་དུ་ཚེ་རྣམ་པར་ཤེས་པ་དེ་རིགས་དྲུག་ཁམས་གསུམ་པོ་འདི་ཁོ་ན་སྐོར་ར་རྒྱག་འཕར་རྒྱུག་ད་སྐྱེ་བ་མི་ལེན་དགུ་ལེན་གྱིས་ལེན་ནས་དག་པའི་སྐྱེ་བ་མ་དག་པའི་སྐྱེ་བ་500ལ་སོགས་པ་དེ་སོགས་ཐམས་ཅད་ཀྱི་ལས་བཟང་ངན་སྐྱེ་བ་རྐྱང་རྐྱང་དུ་ལེན་ནས་དེ་ནི་ལས་བཟང་ངན་གཉིས་ཀྱི་རྗེས་སུ་འགྲོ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 ་གཉིས་ཀྱི་ཁོ་ད་ཅི་བྱང་ཆ་འདྲ་པོ་ཐེབས་ནས་འཕར་ལ་ཁད་པར་ཡལ་ལ་ཁད་པ་རྐྱེན་ཕྲན་བུ་ཙམ་གྱིས་བྱས་ནས་དེ་རིང་ལྷ་སྒོམ་པ་ཞེས་པའི་གི་དམིགས་རིམ་དུ། འོ་རྐྱེན་དགེ་བའི་བཤེས་གཉེན་གྱི་རྐྱེན་ལ་སོགས་པ་འཕྲད་ན་བདེ་བ་ཅན་གྱི་ཞིང་ཁམས་ལ་འགྲོ་ཆོག་ཆོག་ཡིན་པ་ལྟ་བུ་ཅན་གྱི་རྐྱེན་ཕྲན་བུ་དང་འཕྲད་ཐུབ་ན་ནི་འགྲོ་ཆོག་ཆོག་འོ་ད་མ་ངན་སོང་སྐྱེ་བཞིན་སྤྱོད་པའི་ལས་ཉོན་མོངས་ཀྱི་རྐྱེན་དང་འཕྲད་སོང་ན་ནི་ཕྲན་བུ་འཕྲད་པ་ཙམ་གྱིས་ངན་སོང་ལ་འགྲོ་ཆོག་ཆོག་འདྲ་བོ་ཅན་དེ་འདྲའི་ཡིན་པ་མཚོན་པ་བྱེད་པའི་ཆེད་དུ་ཧྲིལ་ལི་ལི་འཕར་ལ་ཁད་པ་ཡལ་ལ་ཁད་པ་བལྟས་ཚོད་དེ་ཅིག་རྐྱེན་གྱི་དགྲ་བྱས་སོང་ན་ག་ཤེད་འཕར་འགྲོ་ས་རྟོགས་པ་བསམ་པ་ལྟ་བུ་ཅན་གྱི་ད་པོ་ལི་ས་ལ་བརྡབ་ཡོད་པ་ལྟ་བུ་དེ་འདྲའི་ཅན་གྱི་སྒོམ་དགོས་ཀྱི་རེད་གསུངས་པ། ད་དེ་ཚེ་རྣམ་པར་ཤེས་པའི་གི་དེ་ནི་རྣམ་ཤེས་ངོ་མ་ད་དམིགས་པ་གཙོ་བོ་འདྲ་བོ་དེ་ལ་བཟུང་དགོས་ཀྱི་ཅན་དེ་རེད། གལ་ཆེ་བའི་ནང་ཆེ་བ། དེ་ལྟ་བུ་ཞིག་སྒོམ་སྟེ་ད་དེ་རིག་པ་སེམས་ཀྱི་རྟེན་གཞི་ཡིན་གསུངས། ད་རིག་པ་སེམས་ཀྱི་རྟེན་གཞི་ཟེར་ཡ་དེ་ད་དམིགས་པའི་གི་དམིགས་པ་གཏད་སོ་རང་གི་སྦྱང་བྱ་དེ་འོ་ད་དེ་ཡར་སྤར་རྒྱུ་གི་ཆེད་དུ་སྦྱོང་དགོས་དགོས་ར། སྤར་སྟངས་དེ་ཤེས་ཀྱི་ཡོད་རེད་དེ་སྤར་ནུས་པའི་གི་ནུས་པས་ལྕོགས་གི་ཡོད་མ་རེད། འདང་གི་ཡོད་མ་རེད། དེའི་ནུས་པ་དེ་འོང་བ་བྱེད་པའི་ཆེད་དུ་དེ་ནི་གོམས་སྦྱོང་བྱེད་དགོས་རེད། ནུས་པ་གི་མ་འདང་བའི་རྒྱུ་མཚན་ག་རེ་ཟེར་ན་གོམས་མ་བསགས་པའི་རྒྱུ་མཚན་རེད། དུས་ད་ལྟ་བར་དུ་སྦྱོང་མ་ནུས་པ་གི། མ་གོམས་པའི་རྒྱུ་མཚན་ག་རེ་ཟེར་ན་མ་གོམས་པའི་དོན་དག་རེད། སྒོམ་ཚད་ཐམས་ཅད་དེ་སྦྱོང་དགོས་ཚད་ཐམས་ཅད་དེ་སྦྱོང་བའི་ཆེད་དུ་རེད། སྒོམ་དགོས་ཚད་ཐམས་ཅད་དེ་གོམས་པའི་ཆེད་དུ་རེད། གོམས་དགོས་ཚད་ཐམས་ཅད་དེ་གོམས་པའི་གི་དེ་ནི་ནུས་པ་བརྟས་པའི་ཆེད་དུ་རེད། མ་གོམས་བར་དུ་ལ་ནུས་པ་དེ་འོང་གི་མ་རེད། ནུས་པ་འོང་བ་ཞིག་ནུས་པ་འོང་བའི་ཆེད་དུ་ལ་གོམས་དགོས་ཀྱི་རེད། གོམས་པ་བྱེད་པའི་ཆེད་དུ་ལ་སྒོམ་དགོས་ཀྱི་ཡོད་རེད། འོ་ད་དེ་ཡིན་དུས་ད་སྒོམ་པ་བྱ་རྒྱུ་གི་གཙོ་བོའི་གི་དམིགས་རྟེན་འདྲ་བོ་ད་དེ་རེད་གསུངས་རེད། སེམས་ཀྱི་རྟེན་གཞི་དེ་ཡིན་གསུངས་རེད། དེ་ནས་རང་གི་སྤྱི་བོ་དེ་ཁྲུ་གང་ཙམ་གྱི་སྟེང་དུ་ད་དེ་ནས་བཟུང་སྟེ་རང་གི་སྦྱོང་བ་བྱས་པ་ཡིན་ན་ད་སྤར་ཆོག་ཆོག་གི་དམིགས་རིམ་འདྲ་བོ་ཚང་ཚར་རེད། གཞན་ཕ་རོལ་པོ་གི་ཚེ་འདས་ཅིག་གི་སྤར་དགོས་ཡོད་ན་ཡང་སྤར་རིམ་འདྲ་བོ་ད་སྤར་ཆོག་ཆོག་འདྲ་བོ་ཅིག་འདི་སྒོམ་ཚར་རེད། སྤར་རྒྱུ་ཅན་དེ་ཡིན་ན་ད་སྤར་ས་དེ་ག་ན་སྤར་དགོས་ཀྱི་རེད། ག་ན་འཕོ་དགོས་ཀྱི་རེད། འཕོ་ས་དེ་འཕོ་བ་འཕོ་བ་ཟེར་དུས་སྐོར་ལ་འཕོ་ས་དང་སྤོ་ས་དེ་ངོ་མ་དེ་ག་ན་ལ་ཡར་སྤོར་དགོས་ཀྱི་ཡོད་རེད་ཟེར་དུས་ཆོས་སྐུ་སྣང་བ་མཐའ་ཡས་ཐུགས་ལ་སྤོ་དགོས་ཀྱི་ཡོད་རེད། སྤར་དགོས་ཀྱི་ཡོད་རེད། འཕོ་དགོས་ཀྱི་ཡོད་རེད། དེ་ཆོས་སྐུ་སྣང་བ་མཐའ་ཡས་ཟེར་མཁན་ད་ག་འདྲས་ཅིག་ཡོད་རེད། ག་ན་ཡོད་རེད་ཟེར་ན་འོ་ད་དེ་འཕོ་ས་དེ་དང་སྤར་ས་དེ་ད་རྗེས་ནས་སྒོམ་ཡ་རེད། འོ་དེ་ཡིན་དུས་དེ་ནས་རང་གི་དེ་ནས་སྤྱི་བོ་ཁྲུ་གང་ཙམ་གྱི་སྟེང་གི་ནམ་མཁར་རྨ་བྱ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེ་བའི་གི་ཁྲི་ཡི་སྟེང་དུ་སྣ་ཚོགས་པདྨ་དང་ཉི་མ་ཟླ་བའི་གི་གདན་སུམ་བརྩེགས་ཀྱི་སྟེང་ན་གསུངས་རེད། ད་ཆོས་སྐུ་སྣང་བ་མཐའ་ཡས་དེ་རང་ཉིད་བསྡད་ས་བྱས་པའི་གི་མདུན་གྱི་ནམ་མཁའ་ཁྲུ་གང་ཙམ་གྱི་ནམ་མཁའ་གསུངས་ཏེ་ད་ཧ་ཅང་ཐག་རིང་ཐད་ཁོ་ན་ཡང་རྣམ་ཤེས་འཕོ་བ་ལ་དཀའ་ངལ་ཡོད་དེ་རེད། འོ་དེ་ནང་བཞིན་ཅན་གྱི་གི་ཅིག་ཉེ་ཐད་ཁོ་སོང་ན་ཡང་དེ་ནི་མི་འགྲིག་པ་ཡིན་དུས་ད་རང་གི་སྤྱི་བོ་དང་ད་ཆོས་སྐུ་སྣང་བ་མཐའ་ཡས་བཞུགས་ས་བྱས་པའི་བཞུགས་གདན་གཉིས་བར་དུ་ཁྲུ་གང་གི་སྤང་ཁེངས་ཀྱི་འོ་ད་དེ་འདྲའི་ཅན་གྱི་དགོས་གསུངས་པ་རེད། ཁྲུ་གང་ཙམ་གྱི་སྟེང་གི་ནམ་མཁར་གསུངས་རེད། ད་འདི་སྒོམ་མི་དུས་གང་ལ་དཔེར་ན། རང་ཉིད་ཁ་ག་ན་བསྐོར་ནས་བསྡད་ཡོད་ན་ཆོས་ཀྱི་སྣང་བ་མཐའ་ཡས་ཁ་དེ་ན་ལ་བསྐོར་ནས་བསྡད་ཡོད་པ་ཅན་གྱི་དེ་འདྲའི་སྒོམ་ན་འགྲིག་གི་ཆོག་གི་ཡོད་རེད། ཁྱད་པར་དུ་རང་གི་སྦྱོང་བ་བྱེད་པའི་སྐབས་སུ་འཕོ་བ་སྦྱོང་བའི་སྐབས་སུ་རང་ཉིད་ཁ་ཤར་དུ་བསྐོར་ནས་ཁ་ཕར་བསྐོར་ནས་བསྡད་དེ་ཡོད་ན་ཆོས་ཀྱི་སྣང་བ་མཐའ་ཡས་ངོས་ཀྱི་སྤྱི་གཙུག་གི་སྟེང་དེ་ན་ཁ་ཕར་བསྐོར་ནས་བསྡད་ཡོད་བསམ་པ་ལྟ་བུ་དེ་འདྲའི་སྒོམ་ན་ཆོག་གི་ཡོད་རེད་ཅེས་པ་རེད། སྟེང་གི་ནམ་མཁར་གསུངས་རེད། ད་དེ་གི་ཁྲུ་གང་ཙམ་གྱི་ནང་གི་སྟེང་དེ་ན་ཁ་ཕར་བསྐོར་ནས་བཞུགས་འོང་དུས་བཞུགས་ས་ཞེས་པའི་བཞུགས་གདན་དེ་ག་རེ་ཟེར་ན། ནམ་མཁའ་རྨ་བྱ་ཆེན་པོ་བརྒྱད་ཀྱིས་གཏིབས་པ་ཟེར་ནས་ཕྱོགས་བཞི་ལ་རྨ་བྱ་ཆེན་པོ་བཞི། མཚམས་བཞི་གི་ལན་སྟེང་རྨ་བྱ་ཆེན་པོ་བཞི་དེ་བཞི་ཉིད་བརྒྱད་ཀྱིས་དེ་ནས་ཡར་ནམ་མཁའི་ཁམས་ན་བཏེགས་ནས་བསྡད་ཡོད་པ་ཅན་གྱི་རིན་པོ་ཆེ་སྣ་བདུན་ལས་གྲུབ་ཡོད་པ་ལྟ་བུ། རིན་པོ་ཆེ་སྣ་མང་པོ་ལས་གྲུབ་ཡོད་པ་ཅན་གྱི་དེ་ནས་གསེར་དང་དངུལ་ལ་སོགས་པའི་གི་རིན་ཆེན་གྱི་སྣ་ཚོགས་ཀྱིས་གྲུབ་ཡོད་པའི་གི་ཁྲི་རིན་པོ་ཆེ་ཞིག་དེ་རྨ་བྱ་བརྒྱད་ཀྱིས་བཏེགས་བསྡད་པ་ཡར་གནམ་ལ་ཁུར་བསྡད་པ་ཅན་གྱི་དེ་འདྲའི་ཅན་གྱི་སྒོམ་གསུངས་རེད། ད་དེ་ཆོས་སྐུ་སྣང་བ་མཐའ་ཡས་བཞུགས་ས་ཞེས། ད་དེ་ཆོས་སྐུ་སྣང་བ་མཐའ་ཡས་བཞུགས་ས་གི་བཞུགས་གདན་རེད། བཞུགས་ས་ཞེས་པའི་ཁྲི་རེད། ཁྲི་དེ་འདྲ་ཅིག་སྒོམ་གསུངས་རེད། ཁྲི་དེའི་སྟེང་དེ་ན་ལ་དེ་ཆོས་སྐུ་སྣང་བ་མཐའ་ཡས་བཞུགས་ས་ཞེས་པ་ལ་དང་པོ་འོག་ནས་ཡང་པདྨའི་གི་གདན་ཡོད་པ་གསུངས་རེད། ཁྲི་གདན་དེའི་སྟེང་དེ་ན་ལ་མེ་ཏོག་པདྨ་འདབ་མ་སྟོང་དང་ལྡན་ཡོད་པ་དེ་འདྲ་གི་མེ་ཏོག་པདྨའི་གི་གདན་ཡོད་པ་ཅན་གྱི། དེའི་སྟེང་དུ་ལ་ཉི་མའི་གི་གདན་ཡོད་པ་ཅན་གྱི། དེའི་སྟེང་དུ་ན་ཟླ་བའི་གདན་ཡོད་པ་ཅན་གྱི། ཉི་མ་དང་ཟླ་བ་པདྨ་གསུམ་གྱི་གདན་སུམ་བརྩེགས་ཡོད་ཚར་བའི་གི་སྟེང་དུ་ན་ལ། དེ་ནས་ཆོས་སྐུ་སྣང་བ་མཐའ་ཡས་བཞུགས་བསྡད་ཡོད་པ་ཅན་གྱི་སྒོམ་གསུངས་རེད། ཡིན་ནའང་ཆོས་སྐུ་སྣང་བ་མཐའ་ཡས་ཟེར་ཡ་དེ་ཕར་རྣམ་པའི་སྒོ་ནས་བལྟས་ན་དབྱིབས་དང་ཁ་དོག་དང་སྐུ་མདོག་དང་ཕྱག་མཚན་དང་དེ་ནི་ཚང་མ་ཐམས་ཅད་དེ་ཆོས་སྐུ་སྣང་བ་མཐའ་ཡས་འོད་དཔག་མེད་རང་ཡིན་བསྡད་པ་ཅན་གྱི། ཡིན་ན་ངོ་བོ་དེ། ད་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་གསུངས་རེད། ད་འདི་གི་འཕོ་བ་རང་གི་སྦྱོང་བའི་སྐབས་ཡིན་ན་རྩ་བའི་བླ་མ་ཡོད་པ་ཅན་གྱི་ཡིན་ན་ནི་རྩ་བའི་བླ་མ་ཅིག་སྒོམ་དགོས་ཀྱི་རེད་གསུངས་རེད། རྩ་བའི་བླ་མ་ཡོད་ཚར་དང་མི་ཚར་ཟེར་གྱི་དེ་ད་ང་ཚོ་དུས་ནམ་རྒྱུན་གསལ་བཤད་བྱེད་འདུག་རྒྱུ་ཅན་གྱི་དོན་དག་དེ་རེད། ཀྱེ་བོད་པ་ཚང་གི་འཇིག་རྟེན་ཁ་ལུགས་དང་མི་ལུགས་ཀྱི་དབང་དུ་བཏང་ནས་ནི་རང་གི་དད་པ་ཆེ་ཤོས་ཅན་གྱི་བླ་མ་ཅིག་མཐོང་མ་མྱོང་པ་རིག་མ་མྱོང་ན་ཡང་གོ་མྱོང་ཚད་ཐམས་ཅད་ལ་ཡང་ངའི་རྩ་བའི་བླ་མ་ཡིན་ཟེར་འབོད་སྡོད་རྒྱུ་ཅན། འོ་ད་དེ་འདྲའི་ཅིག་སྐད་ཆ་མ་རེད། འདི་རྒྱུད་སྡེ་ཐམས་ཅད་ནས་བཤད་དགོས་པ་ཅན་གྱི་ངོ་མ་རྒྱུད་ལུགས་ངོ་མ་གི་ཆོས་ལུགས་ངོ་མ་ཡིན་ཡོད་རྒྱུ་གི་རྩ་བའི་བླ་མ་ཟེར་དགོས་རེད། ད་དེ་རྩ་བའི་བླ་མ་དེ་ཡིན་ན་དེ་བཀའ་དྲིན་གསུམ་གྱི་འབྲེལ་བ་ཐོབ་བསྡད་པ་ཐུན་མོང་མིན་པའི་གི་གསང་སྔགས་ཀྱི་བླ་མ་ཡིན་ཡོད་རྒྱུ། སྨིན་བྱེད་དབང་གི་བླ་མ་དང་གཅིག་གྲོལ་བྱེད་ཁྲིད་ཀྱི་བླ་མ་དང་གཉིས། འོ་ད་སྨིན་གྲོལ་སྙན་བརྒྱུད་གདམས་པའི་གི་བླ་མ་ཟེར་རྒྱུ་དེ་མན་ངག་གི་བླ་མ་ཟེར་རྒྱུ་དེ། ད་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཐོབ་པར་བྱེད་པའི་གི་སེམས་ཁྲིད་གསང་བ་ཟབ་མོའི་མན་ངག་གི་ཁྲིད་ཀ་འོ་དེ་འདྲའི་གི་དངོས་གཞི་གི་ཁྲིད་ཀ་ཐོབ་བསྡད་པ་དེ་འདྲའི་ཅན་གྱི་གི་ཟེར་གྱི་ཡོད་རེད། དེ་གསུམ་དུ་དེ་ནས་བླ་མ་གཅིག་གི་མདུན་ནས་ཐོབ་ན་རྩ་བའི་བླ་མ་རེད། རེ་རེ་ཚོ་གི་ཐོབ་ན་ཡན་ལག་གི་བླ་མ་རེད་འགྲོ་གི་ཡོད་རེད། རང་ཉིད་རྩ་བའི་སློབ་མ་ཡིན་ན་སྨིན་བྱེད་ཀྱི་དབང་ཡོངས་སུ་རྫོགས་ཚར་མཁན། གྲོལ་བྱེད་ཀྱི་ཁྲིད་ཡོངས་སུ་རྫོགས་ཚར་མཁན། ཁྱད་པར་དུ་ཡང་མན་ངག་ཡོངས་སུ་རྫོགས་པ་འབོགས་ཚར་མཁན་ཐོབ་ཚར་མཁན་ཅིག་ལ་རྩ་བའི་གི་སློབ་མ་རེད། རང་རྩ་བའི་གི་སློབ་མར་གྱུར་པ་དང་དེ་བཞིན་གསུམ་ཀ་ཚང་ནས་ཞུ་ས་བྱས་པའི་བླ་མ་དེ་རྩ་བའི་བླ་མར་གྱུར་པ་གཉིས་པོ་དེ་དུས་གཅིག་རེད། འོ་དོན་དག་གཅིག་པ་རེད། དེ་འདྲའི་ཅིག་ནི་དེ་ཡང་སྔོན་དུ་འགྲོ་ཚར་མཁན་གྱི་ཚང་ཚར་མཁན་རྩ་བའི་སློབ་མ་ཡིན་མཁན་དེ་འདྲའི་ཅིག་ཡོད་ན་ནི། དེ་ནི་རང་གི་ཤི་བོ་སྤར་བའི་ཆེད་དུ་ན་རང་གི་རྩ་བའི་བླ་མ་དེ་སྒོམ། རང་གི་འཕོ་བ་སྦྱོང་བའི་ཆེད་དུ་ཡིན་ན་རང་གི་བཀའ་དྲིན་གསུམ་ལྡན་ཅན་གྱི་རྩ་བའི་བླ་མ་ཅིག་སྒོམ་གསུངས་རེད། རྩ་བའི་བླ་མ་དེ་ངོ་བོ་རྩ་བའི་བླ་མ་ཡིན་པ་ལ་རྣམ་པ་སྣང་བ་མཐའ་ཡས་ཡིན་པ་ཅན་གྱི་དེ་འདྲའི་སྒོམ་གསུངས་པ་རེད། ད་དེ་ཡིན་སྟངས་ག་རེ་ཟེར་ན། རང་གི་རྩ་བའི་བླ་མ་གི་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་དེ་གིས་དེ་རིང་འོད་དཔག་མེད་ཀྱི་ཆས་བྱས། འོད་དཔག་མེད་ཀྱི་ཆ་ལུགས་གྱོན། འོད་དཔག་མེད་ཀྱི་ཕྱག་མཚན་དང་དེ་སོགས་ཐམས་ཅད་བསྣམས་ནས། རྒྱན་དང་ཆ་ལུགས། དབྱིབས་མཚན་མ། དེ་ནས་ཕྱག་མཚན་ལ་སོགས་པ་དེ་དག་ཐམས་ཅད་ག་རེ་ཡོད་པ་དེ་སྣང་བ་མཐའ་ཡས་ཀྱི་སྐུ་ཆས་བྱས་ནས་དེ་རང་གི་རྩ་བའི་བླ་མ་དེ་སྣང་བ་མཐའ་ཡས་ཀྱི་སྐུ་བཞེངས་བཞག་རྒྱུ་འདྲ་པོ་ཅན་གྱི། ཡིན་རྒྱུ་ནི་རྩ་བའི་བླ་མ་རང་ཡིན་པ་ཅན་གྱི། ཡིན་ན་དེ་རིང་ཆོས་སྐུ་སྣང་བ་མཐའ་ཡས་ཀྱི་དེ་ནི་སྐུ་ཡོངས་སུ་བཞེངས་ཏེ་མཛད་པ་འཕྲིན་ལས། དམིགས་བསལ་ནི་ད་གཞན་གྱི་འཕོ་བ་ཡར་སྤར་དགོས་ན་ཚེ་རྣམ་པར་ཤེས་པ་བདེ་བ་ཅན་དུ་ཡར་འདྲེན་པ་བྱེད་པའི་ཆེད་དུ་རང་གི་རྩ་བའི་བླ་མ་ཆོས་སྐུ་སྣང་བ་མཐའ་ཡས་སྐུ་བཞེངས་ཡོད་བསམ། ཡང་ན་དེ་རིང་རང་གི་སྦྱོང་བ་བྱ་བའི་ཆེད་དུ་ན་རང་གི་རྩ་བའི་བླ་མ་གི་མཛད་པ་འཕྲིན་ལས་དེ་དེ་ནི་རང་གི་སེམས་ཉིད་དེ་ཆོས་སྐུ་སྣང་བ་མཐའ་ཡས་ཅན་དུ་འཕོ་རན་པའི་སྐབས་སུ་འཕོ་བ་བྱ་བའི་གི་བྱང་ཆ་ཐོབ་པའི་ཆེད་དུ་སྦྱོང་བའི་གི་འཕྲིན་ལས་མཛད་པའི་ཆེད་དུ་དེ་སྣང་བ་མཐའ་ཡས་སྐུ་བཞེངས་ནས་དེ་ནི་རང་གི་སྤྱི་བོའི་གཙུག་ཏུ་ད་བཞུགས་ནས་ཡོད་བསམ་ནས། འོ་ད་དེ་འདྲ་བྱས་ནས་སྒོམ་གསུངས་རེད། ངོ་བོ་དུས་གསུམ་སངས་རྒྱས་ཐམས་ཅད་འདུས་པའི་གི་བདག་ཉིད་མཚུངས་མེད་ཐུགས་རྗེའི་གཏེར་མཛོད་དཔལ་ལྡན་རྩ་བའི་བླ་མ་ཡིན་པ་ལ་གསུངས་རྒྱུ་ཅིག་དེ་རེད། རྣམ་པ་ལ་སངས་རྒྱས་བཅོམ་ལྡན་འདས་མགོན་པོ་འོད་དཔག་ཏུ་མེད་པ་སྐུ་མདོག་དམར་པོ་པདྨ་རཱ་གའི་གི་ལྷུན་པོ་ལྟར་དུ་ཉི་གཞོན་འབུམ་གྱིས་མཆོད་པ་ལྟ་བུ་གསུངས་ཏེ། དེ་ཆོས་སྐུ་སྣང་བ་མཐའ་ཡས་ཀྱི་དབྱིབས་དང་ཁ་དོག་རྒྱན་ཁ་དོག་ན་བཟའ་བཞུགས་ཚུལ། དེ་ནང་གི་གཞན་ནི་སྐུ་མདོག་ཕྱག་མཚན་དེ་སོགས་ཐམས་ཅད་ནི་ཆོས་སྐུ་སྣང་བ་མཐའ་ཡས་རང་གི་ཆ་ལུགས་བྱས་ནས་བཞེངས་གསུངས་རྒྱུ་ཅིག་ཡིན་མཁན་དེ་ནི་རང་གི་གསུང་དོན་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ཡིན་པ་ཅན་གྱི་དེ་འདྲའི་གི་བྱས་ན་བསམ་མནོ་བཏང་ན། དེ་ནི་དེ་ལ་ག་རེ་ཟེར་དགོས་རེད། ངོ་བོ་རྩ་བའི་བླ་མ་ཡིན་པ་ལ་དེ་ནི་རྣམ་པ་སྣང་བ་མཐའ་ཡས་ཀྱི་སྐུར་ཡོངས་སུ་བཞེངས་ཟེར་རྒྱུ་གྱི་དོན་དག་དེ་རེད། ད་ཆོས་སྐུ་སྣང་བ་མཐའ་ཡས་ཟེར་མཁན་དེ་ག་འདྲས་ཅིག་རེད་ཟེར་ན། སྐུ་མདོག་ནི་དམར་པོ། དེ་ནི་པདྨ་རཱ་ག་གི་མདོག་ལྟ་བུ་གསུངས་རེད། ད་རིན་པོ་ཆེ་གི་རྡོ་པདྨ་རཱ་ག་དེ་དམར་པོ་ཡོད་བསྡད་པ་དེ་ལྟ་བུ་ཅན་གྱི། དེ་ནི་འོད་དང་འོད་ཟེར་འཕྲོ་བ་དེ་དཔེར་ན་ཉི་མ་འབུམ་དུས་གཅིག་ལ་ཤར་སོང་བ་ལྟ་བུ་ཅན་ནི་འོད་དང་འོད་ཟེར་འཕྲོ་བསྡད་པ་ཅན་གྱི་དེ་འདྲའི་ཅན་གྱི་སྐུ་མདོག་ཡོད་པ་ཅན་གྱི་སྒོམ་དགོས་ཀྱི་རེད་གསུངས་རེད། འབུམ་གྱིས་མཆོད་པ་ལྟ་བུ་གསུངས་རེད། དེ་ནས་ཆོས་སྐུ་སྣང་བ་མཐའ་ཡས་ཟེར་མཁན་ད་ཕལ་ཆེར་ཟེར་མཁན་དེ་དང་མི་ཤེས་རྒྱུ་གང་ཡང་ཡོད་མ་རེད། ད་དེ་པར་ལ་སོགས་པ་དང་ཅིག་ཐང་ཁ་རེ་སྐུ་འདྲ་རེ་དེ་སོགས་ལ་ཕར་གཟིགས་བཞག་ན་ཡང་དེ་འདྲས་རེད། ཞལ་གཅིག་ནི་གདོང་པ་ནི་གཅིག་ཡོད་རེད། ཕྱག་ནི་གཡས་གཡོན་གཉིས་ཡོད་རེད། རྐང་པ་གཡས་གཡོན་གཉིས་ཡོད་པ་ཡིན་དུས་ཙང་ནས་རྐང་པ་གཉིས་པོ་དེ་ཡང་ད་ཞེ་ས་མ་དགོས་ན་ཡང་ཞབས་གཉིས་པོ་དེ་ཡང་དེ་ནས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་བསྡད་པ་ཅན་གྱི་པདྨ་དང་ཉི་མ་ཟླ་བའི་གདན་གྱི་སྟེང་དུ་ལ་རྡོ་རྗེ་སྐྱིལ་ཀྲུང་དུ་བཞུགས་ནས། སྐྱིལ་ཀྲུང་དུ་བཞུགས་ནས་བསྡད་པ་གསུངས་པ་རེད། མཉམ་བཞག་གི་སྟེང་ན་གསུངས་རེད། དེའི་སྟེང་དུ་ན་ལ་དེ་ནི་ཕྱག་གཉིས་པོ་དེ་མཉམ་བཞག་ཞིང་མཉམ་བཞག་ཡིན་པའི་གི་སྟེང་དུ་ན་ལ་དེ་ནི་ལྷུང་བཟེད་བསྣམས་ནས་སྤྲུལ་སྐུ་གི་ཆ་ལུགས་ཡིན་བསྡད་པ་ཅན་གྱི་འོ་དེ་འདྲའི་ཅན་གྱི་བསྣམས་ཏེ་བཞུགས་ཡོད་པ་ཅན་དེ་དེ་འདྲའི་སྒོམ་གསུངས་པ་རེད། ད་འདི་སྙིང་ཐིག་གི་སྐབས་རེད། སྙིང་ཐིག་གི་སྐབས་ཡིན་དུས་ཆོས་སྐུ་སྣང་བ་མཐའ་ཡས་རྡོ་རྗེ་སྐྱིལ་ཀྲུང་བྱས་ནས་ད་ང་རང་ཚོ་གི་ཐང་ཁ་ནང་ལ་ག་འདྲས་བྲིས་ཡོད་པ་དེ་འདྲའི་རང་སྒོམ་བྱས་ན་ད་འགྲིག་གི་ཡོད་རེད། དེ་ཤོག་ཡ་གི་སྟེང་ན་ཡོད་པའི་ཆོས་སྐུ་སྣང་བ་མཐའ་ཡས་ཐུགས་དང་མ་གི་འོག་གི་ད་ང་རང་ཚོ་རྡོ་རྗེ་རྣལ་འབྱོར་མ་གི་སྒོམ་ཚར་བའི་གི་སྤྱི་གཙུག་དེ་ནས་ཡར་ལ་ད་རྩ་དབུ་མའི་གི་ཁ་སོ་སོ་བཞི་གི་ཡར་འབུབ་པའི་ཚུལ་དུ་བྱས་ནས་སྤྱི་གཙུག་ནས་ཡར་མདའ་རྐྱང་མ་འགྲོ་གི་བྱས་ནས་ཡིན་ན་བུ་ག་གི་ཁ་རྐྱང་པ་ནང་གི་བྱས་ནས་བཏང་བསྡད་ཡོད་རེད་བ། མ་གི་ནས་བུ་ག་དེ་གཏད་ས་དེ་ཆོས་སྐུ་སྣང་བ་ཐུགས་ལ་ཏག་ཏག་འཁེལ་བསྡད་མི་ཅན་གྱི་ཕ་ཡ་ལས་ཡོ་ལས་སྐྲ་ལས་སྐྲ་ལས་མ་རིག་པ་ཅིག་གི་དྲང་པོ་དྲང་སེམས་དེ་ནས་ཡར། བུ་ག་གི་སོ་གསུངས་པ་ལྟ་བུ་ཅན་གྱི་མི་ནས་ཡར་ལ་རྣམ་ཤེས་ཀྱི་ཐད་ཀར་དུ་མེ་མདའ་གི་ནང་ནས་ཡར་ཁོང་ནས་རྡེའུ་བྱུང་བ་ནང་གི་སྐྱེ་ཤི་སླེབས། འཕར་བ་དང་འཕོར་བ་དང་སྤོར་འོང་དུས་ཆོས་སྐུ་སྣང་བ་མཐའ་ཡས་ཐུགས་ལ་ཏག་ཏག་ཐིམ་བསྡད་པ་ལྟ་བུ་དེ་འདྲའི་བྱས་ནས་སྒོམ་སོང་ནས། འོ་ད་དེ་འདྲའི་བྱས་ནས་ཐད་ཀར་སྒོམ་དགོས་ན་འགྲིག་གི་ཡོད་རེད། དེ་ནས་ཡང་འདི་ལ་ས་བཅད་བྱས་ནས་དཔེར་ན། ས་སྐྱ་གི་རོང་སྟོན་ཁོང་གི་ཆོས་སྐུ་སྣང་བ་མཐའ་ཡས་ཀྱི་དེ་ནས་འཕོ་ལུང་ཡོད་དེ་རེད་བ། དེ་ནས་རོང་སྟོན་སྨྲ་བའི་སེང་གེ་ཁོང་གིས་མཛད་པའི་གི་འོད་དཔག་གི་འཕོ་ལུང་དེའི་ནང་ལ་བསམ་བློ་གཏོང་པ་ཡིན་ན་ནི་ད་རྣམ་ཤེས་དེ་ཕྱིར་འཁྱོག་ཤོར་བའི་གི་ཅིག་སེམས་ཁྲལ་འདྲ་བོ་ཞིག་ཡོང་དུས་མ་གི་གི་རྩ་དབུ་མའི་གི་ཁ་སོ་སྤྱི་གཙུག་ནས་ཡར་འཕར་བསྡད་པ་དེ་ནས་ནི་བཟུང་སྟེ་འོད་དཔག་མེད་ཀྱི་ཐུགས་ཀྱི་བར་དུ་ལ་ཕྱི་ལོགས་གང་གང་ལ་འགྲོ་ས་མེད་ས་ཞིག་ནས་གཅིག་རག་དང་ཁ་སྤྲད་དགོས་པ་ལྟ་བུ་གཅིག་གིས་གཅིག་གི་རག་ཡིན་ན་འདྲ་ག་རེ་ཡིན་ན་གཅིག་གི་སྦུ་གུ་ཁ་སྤྲད་པ་ནང་གི་ཅིག་བྱས་ནས་ཡང་ནས། འོད་དཔག་མེད་ཀྱི་ཐུགས་ནས་མ་ནས་ཐུགས་རྗེ་གི་དེ་ནས་ཡར་འོད་ཟེར་ལྟ་བུ་ཅན་གྱི་མར་འཕྲོ། མི་ནས་ཡར་ལ་དེ་འགྲོ་ས་ཞིག་པའི་ལམ་དེ་ཡར་འོང་དེ་གཉིས་པོ་རག་དང་ཁ་སྤྲད་པ་ལྟ་བུ་ཅིག་བྱས་ནས་ཚེ་རྣམ་པར་ཤེས་པ་དེ་ག་ཁོ་ལ་གཡས་གཡོན་དུ་འཕར་ས་འཁྱམ་ས་འགྲོ་ས་གང་ཡང་མེད་པ་ཅིག་བྱས་ནས་དེ་ནས་དེ་འདྲ་ཞིག་མེད་དགོས་ཚུལ་ཡང་ས་བཅད་བཤད་དགོས་ས་དེ་འདྲ་རེད། ད་ཡ། དེ་གི་སྙིང་ཐིག་དང་གནམ་ཆོས་འདི་སོགས་ཐམས་ཅད་ཀྱི་ནང་ནས་དེ་ལྟ་ལྟ་བུ་གི་དམིགས་པ་གསུངས་ཡོད་མ་རེད་དེ་གང་ལྟར་ཀྱང་ཅིག་བུ་ག་ཡར་འཕེན་རེད་འདུག་ཙང་ནས་མེ་མདའ་དེ་ཡ་གི་ལ་འབེབས་ཀྱི་སྟེང་མ་གཏོགས་འགྲོ་ས་རྩ་ནས་མེད་པའི་གི་དྲང་མོ་དྲང་སྲོང་ཞིག་སོ་རྒྱག་དགོས་པ་ལྟ་བུ་དེ་འདྲའི་ཞིག་དམིགས་ཚར་སོང་ན་དེ་ཕྱིར་གྱི་འགྲོ་ས་བཀག་སྟེ་རག་དང་ཁ་སྤྲད་པ་ལྟ་བུ་དེ་འདྲའི་དམིགས་པ་མེད་ན་ཡང་དེ་གི་འགྲིག་འགྲོ་གི་ཡོད་རེད། དེ་གང་ལྟར་ཀྱང་མི་ནས་མདའ་གི་མདེའུ་དེ། དེ་ནས་བུ་ག་གི་ཁོག་ནས་ཡར་སླེབས་འོང་དུས་ཁོ་ནས་འགྲོ་ས་དེ་དྲང་མོ་དྲང་སྲོང་མ་གཏོགས་འགྲོ་ས་མེད་པ་ནང་བཞིན་བྱས་ནས་འོད་དཔག་མེད་ཐུགས་ལ་ཕོག་བསྡད་པ་ཅན་གྱི་དེ་འདྲའི་ཅིག་གི་རང་བཞིན་ཅན་དེ་དེ་ནས་དྲང་མོ་དྲང་བྱེད་ཅན་དེ་ཕྱག་མཉམ་བཞག་ཞལ་ཕྱག་གཉིས་ཀ་དེ་མཉམ་བཞག་གི་སྟེང་དུ་བཞུགས་བསྡད་པ་ཅན་དེ་འདྲ་སྒོམ་གསུང་རྒྱུ་ཅན་དེ་ད་སྙིང་ཐིག་གི་སྐད་ཆ་རེད། གནམ་ཆོས་ལྟ་བུ་ཅན་གྱི་ཡིན་ན་ད་འདི་ལྟས་ཚུལ་བཞུགས་སྟངས་མི་འདྲ་བ་རེད། ཆོས་སྐུ་སྣང་བ་མཐའ་ཡས་དེ་རང་གི་སྦྱོང་བ་བྱེད་པའི་སྐབས་དང་གཞན་ཚེ་འདས་གཞན་ལ་སྤར་བའི་གི་སྐབས་གཉིས་པོ་དེ་ཆོས་སྐུ་སྣང་བ་མཐའ་ཡས་བཞུགས་སྟངས་མི་འདྲ་བ་རེད། རང་སྦྱོང་བ་བྱེད་པའི་སྐབས་སུ། དེ་གི་གནམ་ཆོས་ཀྱི་སྐབས་སུ་ག་འདྲ་རེད་ཟེར་ན་རང་གི་སྦྱོང་བ་བྱེད་པའི་སྐབས་ཡིན། ཆོས་སྐུ་སྣང་བ་མཐའ་ཡས་དེ་རང་ཉིད་ཁ་ག་ན་བསྐོར་ཡོད་པ་དེའི་ཕྱོགས་ལ་ཁ་ཕར་བསྐོར་ནས་དེ་ཡ་གི་སྤྱི་གཙུག་སྟེང་དུ་བཞུགས་བསྡད་ཡོད་པ་ཅིག་བཞུགས་སྟངས་དེ་ད་བྱང་བཞུགས་ཤིག་ཟེར་གི་རེད། ང་རང་ཚོ་གི་འཇིག་རྟེན་བོད་པ་ཐམས་ཅད་ཀྱི་ཁ་ལུགས་བྱེད་སྟངས་ལ་རྒྱ་འདུག་ཤིག་ཟེར་གི་རེད་བ། བྱང་བཞུགས་ཤིག་ཟེར་དེ་མདོར་ན་རྒྱལ་སྲས་བྱམས་པ་མགོན་པོ་ཁྲི་ཐོག་བཞུགས་པ་ནང་གི་རྐང་པ་གཉིས་པོ་མར་བརྐྱངས། ད་རྒྱ་འདུག་ཤིག་ཟེར་དེ་ཅིག་ང་རང་ཚོ་གི་ཅིག་འཇིག་རྟེན་ཕལ་པ་དེ་སོགས་ཐམས་ཅད་རྐུབ་བཀྱག་གི་སྟེང་དུ་ལ་རྐུབ་བཙུགས་ནས་བཞུགས་འོང་དུས་བསྡད་འོང་དུས་རྐང་པ་གཉིས་པོ་དེ་ཤིག་ཤིག་བྱས་ནས་མར་དྲང་པོ་བྱས་ནས་བརྐྱངས་བཞག་ཡོད་རེད་བ། འོ་དེ་ལ་བྱང་བཞུགས་ཟེར་གྱི་ཡོད་རེད། དེ་ནང་བཞིན་བྱས་ནས་ཆོས་སྐུ་སྣང་བ་མཐའ་ཡས་དེ་དེ་ནས་རྒྱ་འདུག་ཏུ་བྱང་བཞུགས་བྱས་ནས་ཡ་གི་ཁྲི་གི་སྟེང་དུ་ལ་བཞུགས། ཉི་ཟླ་པདྨ་ཟླ་བའི་སྟེང་གི་སྟེང་དུ་ལ་བཞུགས། དེ་རྐང་པ་གཉིས་པོ་དེ་འོད་དཔག་མེད་ཀྱི་ཞབས་གཉིས་པོ་དེ་ད་ཞེ་ས་མ་དགོས་ན་རྐང་པ་གཉིས་པོ་དེ་མཐེ་བོང་མཐེ་རྒན་མ་གཉིས་པོ་དེ་ཤིག་ཤིག་བྱས་ཏེ་མར་བརྐྱངས་འོང་དུས། དེ་རྐང་པ་གི་མཐེ་རྒན་མ་གཉིས་པོ་ཤིག་ཤིག་ཤིག་མར་བརྐྱངས་བཞག་རྒྱུ་ཅན་དེ་ད་མ་གཞི་གི་སྤྱི་བོའི་གཙུག་ནས་ཡར་ཡོད་དགག་པ་ཅན་གྱི་རྩ། རྩ་དབུ་མའི་ཁ་སོ་དེ་སྟོང་པ་རེད་ནས་རྣམ་ཤེས་མི་ནས་ཡར་དེང་ས་ཞེས་པའི་ཁ་གདོང་ནས་ཡར་དུ་ཡོད་དེ་རེད་བ། དེའི་སྟེང་དེ་ནས་མར་ཆོས་སྐུ་སྣང་བ་མཐའ་ཡས་ཀྱི་ཞབས་ཀྱི་མཐེབ་རྒན་མ་གཉིས་པོ་དེ་ཤིག་ཤིག་བྱས་ནས་མར་བཀག་བསྡད་ཡོད་པ་ཅན་གྱི། འོ་དེ་འདྲའི་སྒོམ་དགོས། དེ་རྣམ་དཔྱོད་སྐབས་སུ་རེད། དེ་གཞུང་པའི་སྐབས་སུ་རེད། དེ་ག་རེ་བྱས་ནས་བཀབ་ཀྱི་ཡོད་རེད་ཟེར་ན། ཚེ་རྣམ་པར་ཤེས་པ་དེ་སྙིང་གི་དཀྱིལ་ནས་ཡར་འཕར་འོང་དུས་ཆོས་སྐུ་སྣང་བ་མཐའ་ཡས་ཀྱི་ཞབས་མཐེབ་རྒན་པ་གཉིས་པོ་དེ་ཡ་གི་གི་ཁ་སོ་ག་རེ་དེ་རེད། རྩ་དབུ་མའི་གི་ཁ་སོ་ལ་འཆག་བསྡད་ཡོད་ར། དེ་འཆག་བསྡད་ཡོད་པ་ལ་ཐུག་ཙམ་བྱས་ནས་ཡར་སྤར། དེ་ནས་ཡང་སྤར་ཡག་བྱས་ནས་ཕྱིར་སྤར་དགོས་ན་ད་ཚེ་རྣམ་ཤེས་ཕྱིར་འཕོ་རྒྱག་དགོས་ར། ཚེ་རྣམ་ཤེས་ཕྱིར་འཕོ་ཚར་དུས་ཤི་ཚར་ལས་སྐྱིད་པ་རེད། ད་དེ་འཕོ་ནུས་ཀྱི་ཡོད་མེད་དུ་མི་ཤེས་ཏེ། ག་ཤེད་འཕོ་ནུས་མཁན་ཅིག་གིས་སྤར་བཞག་ན་ཁོ་རྣམ་ཤེས་དབུ་མའི་ཕྱིར་འཐེན་པ་དང་རང་ཤི་ཚར་བ་དོན་དག་གཅིག་པ་འདི། ད་ཁ་སང་གོང་ནས་ཞུས་པ་ནང་བཞིན་དུས་ལ་བབ་ན་འཕོ་བྱ་སྟེ། དུས་མིན་ལྷ་རྣམས་གསོད་པ་ཉེས་སུ་འདུ། རང་གིས་རང་སྲོག་བཅད་པའི་སྡིག་པ་འོ་བྱུང་གི་རེད་ལ། རང་ལ་རྒྱལ་བ་ཞི་ཁྲོའི་ལྷ་ཚོགས་ཐམས་ཅད་དེ་ནི་སྐུ་བགྲམ་བཞག་པའི་སྡིག་པ་ཐམས་ཅད་དེ་དེ་དུས་གློད་འོང་བ་ལྟ་བུ་དེ་འདྲས་རེད། འོ་ད་ལྟར། ཚེ་རྣམ་ཤེས་འཕོ་བ་གཞུང་པའི་སྐབས་རེད་མ་གཏོགས་ཚེ་རྣམ་ཤེས་བདེ་བ་ཅན་དུ་འཕོ་བའི་སྐབས་མ་རེད་བ། ཤི་རན་ཡོད་མ་རེད་བ། དེ་མིན་པའི་རྒྱུ་མཚན་འཕོ་ཆོག་གི་ཡོད་མ་རེད། དེ་འཕོ་མི་ཆོག་པའི་རྒྱུ་མཚན་དེ་ལ་བརྟེན་ནས་མར་ཚེ་རྣམ་ཤེས་ཕྱིར་འཐེན་མི་བཅུག་པ་གི་ཆེད་དུ་ལ་དེ་ཆོས་སྐུ་སྣང་བ་མཐའ་ཡས་ཀྱི་ཞབས་གཉིས་ཀྱི་མཐེབ་རྒན་པ་གཉིས་པོ་དེ་གིས་མར་ཁ་འཆག་ནས་རྣམ་ཤེས་ཕྱིར་འཐེན་མི་བཅུག་པ་དེ་རེད་འདུག་ཡོད་རེད། ཞབས་ལ་རེག་ཙམ་ཞིག་ཧིག་ཟེར་ཡར་སྤར་འོང་དུས་ཡ་གི་ཞབས་ཀྱི་མཐེབ་མོ་ལ་རེག་ཙམ་ཞིག་རྩ་དབུ་མའི་ཁ་སོ་ནས། དེ་ནས་ཀ་ཟེར་དུས་སྙིང་ག་ཆོས་ཀྱི་འཁོར་ལོའི་དཀྱིལ་དུ་ཁོ་རང་གནས་སའི་རྩ་འཁོར་གྱི་སྟེང་དུ་མར་བབས། དེ་འདྲའི་བྱས་ནས་སྤར། དབབ། ཡར་སྤར་བ་དང་མར་དབབ་པ་གཉིས་ཀྱི་བར་ནས་དེ་ནས་སྦྱོང་བ་བྱེད་དགོས་རྒྱུ་ཅན་དེ་ད་རྣམ་དཔྱོད་ཀྱི་དམིགས་པ་མི་འདྲ་བ་དེ་ཁྱད་པར་རེད། ད་འདི་སྙིང་ཐིག་གི་སྐབས་སུ་དེ་འདྲ་མིན་གསུངས་པ་རེད། ཆོས་སྐུ་སྣང་བ་མཐའ་ཡས་ལ་ཡར་སྤར་རྒྱུ་རང་རེད་མ་གཏོགས་ཆོས་པའི། ད་དེ་གི་རྒྱུ་མཚན་ག་རེ་ཟེར་ན། ད་ད་ལྟ་གཞུང་པའི་སྐབས་དང་ལྟ་བུ་ཅན་གྱི་རེད་བ། གཙོ་བོ་གཞུང་པའི་གི་སྐབས་ལྟ་བུ་ཅན་ན་ཁོ་སྤར་ཐུབ་པའི་ནུས་པ་རྩ་ནས་མ་ཐོན་པའི་མི་གཅིག་གི་དབང་དུ་གཏོང་རྒྱུ་རེད་བ། ནུས་པ་ཐོན་ཚར་ན་ད་རུང་སྦྱོང་དགོས་ཡ་ཡོད་མ་རེད་བ། སྦྱོང་དགོས་པའི་རྒྱུ་མཚན་དེ་ནུས་པ་མ་ཐོན་པའི་རྒྱུ་མཚན་རེད། དེ་ནས་ནུས་པ་མེད་ཚར་ནས་བཟུང་སྟེ་ཚེ་རྣམ་ཤེས་འཕོ་ཆོག་པའི་གི་དེ་ཉེན་ཁ་འདྲ་རྩ་ནས་མེད་རེད་བ། ཁོ་ཐུགས་ཀྱི་ནུས་པས་མི་ལྕོགས་ཚར་དུས། དེ་ཉེན་ཁ་མེད་འོང་དུས་དེ་ནས་ཆོས་སྐུ་སྣང་བ་མཐའ་ཡས་ཐོག་ལ་ཡར་སྤར་བཞག་པ་གཅིག་པོ་རེད་མ་གཏོགས་མར་དབབ་པའི་གི་དམིགས་པ་འོ་འདི་ལ་མེད་གསུང་རྒྱུ་ཅིག་སྙིང་ཐིག་ལུགས་སྲོལ་ལ་མེད་གསུང་རྒྱུ་འདྲ་བོ། དེ་ནས་ཚེ་རྣམ་པར་ཤེས་པ་ཕྱིར་འཕོ་ཆོག་པའི་གི་ཉེན་ཁ་ཡང་མེད་པའི་རྒྱུ་མཚན་དེ་ནས་ཆོས་སྐུ་སྣང་བ་མཐའ་ཡས་འོང་ཅིག་མ་གི་བྱང་རྒྱུད་བྱས་ནས་མཐེ་བོང་གཉིས་ཀྱིས་མར་བཀབ་ནས་མི་དགོས་པ་བྱས་ནས་རྡོ་རྗེ་སྐྱིལ་ཀྲུང་བྱས་ནས་དེ་ནས་ཁྲི་ཡི་སྟེང་དུ་བཞུགས་བསྡད་པ། འོ་དེ་འདྲ་ཞིག་མེད་ན་འགྲིག་གི་རེད་གསུངས། ད་དེ་རྣམ་དཔྱོད་དང་སྙིང་ཐིག་གཉིས་ཀྱི་ཁྱད་པར་འདྲ་བོ་དེ་རེད། དེ་ནས་ཕྱག་མཉམ་གཞག་གི་སྟེང་དུ་ལ་ལྷུང་བཟེད་འཛིན་པ་གསུངས་པ་རེད། ལྷུང་བཟེད་ཀྱི་ནང་ལ་འཆི་མེད་ཡེ་ཤེས་ཀྱི་ནི་བདུད་རྩིས་གང་བའི་རྒྱན། དེ་ནས་ལྷུང་བཟེད་འཛིན་པ་མཆོག་གི་སྤྲུལ་སྐུ་གི་ཚངས་པར་སྤྱོད་པའི་ཆ་ལུགས་ཅན་གསུངས་འདུག་ཚངས་སྤྱོད་ད་དགེ་སློང་ཚད་ལྡན་གྱི་དཔེར་ན་སྤྲུལ་སྐུ་ཤཱཀྱ་ཐུབ་པའི་ཆ་ལུགས་ལྟ་བུ་ཅན་གྱི། ད་ཆོས་སྐུ་སྣང་བ་མཐའ་ཡས་ཀྱི་ཆ་ལུགས་རྒྱན་ཆ་ལུགས་དེ་འདྲ་རེད་དུས། དེ་རང་གི་རྩ་བའི་བླ་མའང་ད་དེ་འདྲ་བོ་ཅན་གྱི་ཆ་ལུགས་སྐུ་བཞེངས་ནས་དེ་དེ་རིང་དེ་ན་བཞུགས་ཡོད་བསམ་པ་དེ་འདྲའི་སྐྱེས་བུ་མེད་གསུངས་པ་རེད། ཆ་ལུགས་ཅན་གསུངས་པ་རེད། དེ་ནས་སྐུ་ལ་ཆོས་གོས་རྣམ་གསུམ་གསོལ་ཞིང་གསུངས་རེད། ད་ནི་དབུ་ལ་གཙུག་ཏོར་དང་ཞབས་ལ་འཁོར་ལོ་ལ་སོགས་པ་མཚན་བཟང་32་དང་དཔེ་བྱད་བཟང་པོ་80་སྤྲས་བརྒྱན་པ་གསུངས་རེད། ད་སྐུ་ལ་ཆོས་གོས་རྣམ་གསུམ་གསོལ་བ་དེ་ཆོས་གོས། སྣམ་སྦྱར། གཟིངས་ཟེར་ནས་མནའ་གཟིངས་ཡོད་དེ་རེད། དེ་སོགས་ཐམས་ཅད་ཆོས་གོས་རྣམ་གསུམ་གསོལ་གྱི་གསུངས། ད་དགེ་སློང་པ་དགེ་སློང་གི་ཆ་ལུགས་ཅན་དེར་ཆོས་གོས་རྣམ་གསུམ་གསོལ་གྱི་སྲས་བསྟན་མའི་གསུངས་པ་ནང་གི་ཅན་དེ་རེད། དེ་ནས་སྤྱི་གཙུག་ཏུ་དབུ་ཡི་གཙུག་ཏོར་རྟ་མི་ངན་པ་ལ་ཡོད་དེ་མཚན་བཟང་32་དཔེ་བྱད་བཟང་པོ་80་ལ་སོགས་པ་དེ་སོགས་ཐམས་ཅད། ད་འདི་སོགས་ཐམས་ཅད་མར་འདོན་འདོན་དགའ་རྒྱུ་རེད་མ། མཚན་བཟང་32་དཔེ་བྱད་80་རེ་རེ་བཞིན་དུ་གཅིག་རྒྱས་སྤྲོས་བྱས་ནས་བཤད་བསྡད་པ་དེ་ནི་རྒྱལ་སྲས་བྱམས་པ་མགོན་པོ་གི་དཔེར་ན་ཤེར་ཕྱིན་ངེས་རྟོགས་ཀྱི་རྒྱན་གྱི་ནང་ལ་གསལ་བཤད་བྱས་པ་དང་། མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་གནས་སྐབས་གསལ་བཤད་བྱེད་དགོས་པ་ལྟར། ད་དེ་སོགས་ཐམས་ཅད་མང་པོ་ཞེ་དྲག་རེད། དེ་ནི་ཚར་བའི་གི་དུས་འདྲ་ཅི་འོང་ས་མ་རེད། ཧ་ཅང་གལ་ཆེན་པོ་གང་ཡང་མ་རེད། མདོར་ན་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་ཐམས་ཅད་དེ་གཟུགས་སྐུའི་ཡོན་ཏན་ཐམས་ཅད་ཚང་མ་རྫོགས་བསྡད་པ་ཅན་གྱི་ཚང་བསྡད་པ་ཅན་གྱི་དེ་སེམས་འགྲེལ་སངས་རྒྱས་སྣང་བ་མཐའ་ཡས་དེ་འདྲས་ཀྱི་གང་གསུངས་པ་རེད། 80་བརྒྱན་པ། འོད་དུ་འོད་ཟེར་མུ་མཐའ་མེད་པ་དེ་ལྟ་བུ་ཞིག་ས། ད་སངས་རྒྱས་སྣང་བ་མཐའ་ཡས་ཀྱི་སྐུ་གསུང་ཐུགས་ཀྱི་འོད་ཟེར་དེ་སོགས་ཐམས་ཅད་ལ་ད་འོད་ཟེར་དང་འཕྲིན་ལས་དང་སྣང་བ་ཟེར་དུས་དོན་དག་གཅིག་པ་རེད། སྣང་བ་མཐའ་ཡས་ཟེར་ང་ཚོ་འདིར་འབོད་ཀྱི་ཡོད་ར། ཆོས་སྐུ་སྣང་བ་མཐའ་ཡས་ཀྱི་འཕྲིན་ལས་དེ་ལ་མཐའ་ཡས་པ་ཅན་མུ་མེད་པ་ཅན་གྱི་རེད་ཟེར་གྱི་ཡོད་རེད། སངས་རྒྱས་སྣང་བ་མཐའ་ཡས་ཀྱི་འོད་དེ་མཐའ་མེད་པ་དང་མུ་མེད་པ་ཅན་གྱི་རེད་ཟེར་བ་དང་། འོད་དཔག་མེད་འོད་དཔག་ཏུ་མེད་ཟེར་གྱི་རེད་བ། འོད་དཔག་ཏུ་མེད་པ་དང་འཕྲིན་ལས་དཔག་ཏུ་མེད་པ་དོན་དག་གཅིག་པ་རེད། དེ་མཚོན་པར་བྱེད་པའི་ཆེད་དུ་ལ་སྐུ་ལས་འོད་ཟེར་དཔག་ཏུ་མེད་པ་ཅན་གྱི་ལྟ་བས་ཆོག་མི་ཤེས་པ་ལྟ་བུ་ཅན་གྱི་འོ་དེ་འདྲའི་ཅན་གྱི་སྒོམ་དགོས་ཀྱི་རེད་གསུངས་པ་རེད། དེ་ཡི་ཆེད་དུ་ལྟ་བའི་ཆེད་དུ་བསམ་ལ། ད་དེ་གི་གཡས་ཕྱོགས་སུ་སོང་ནས་ཆོས་སྐུ་སྣང་བ་མཐའ་ཡས་ཁོ་རང་གི་གཡས་ཕྱོགས་སུ་གསུངས་པ་རེད། གཡས་ཕྱོགས་སུ་ཟེར་ཡོང་དུས་ཙ་ནས་ད་ཆོས་སྐུ་སྣང་བ་མཐའ་ཡས་ཀྱི་ཕྱག་གཡས་པའི་གི་ཕྱོགས་དེ་ན་ལ་ཁ་སྐོར་ས་གཅིག་པ་ཡིན་པ་ཅན་གྱི་ད་ཁོང་གི་དེ་ནས་ད་ཞལ་བཞི་པ་གི་ཞལ་བཞི་གི་གཙོ་བོ་འདྲ་པོ་ཅིག་རྣམ་པ་གཉིས་ཡོད་དེ་རེད། གཡས་འཕགས་པ་སྤྱན་རས་གཟིགས། གཡོན་གྱི་ཞལ་བཞི་གཙོ་བོ་དེ་ནི་ཕྱག་ན་རྡོ་རྗེ་སྟེ་ཁོང་རྣམ་པ་གཉིས་པོ་དེ་རེད། ད་དེ་ལ་གཙོ་བོ་གསུམ་ཟེར། གཙོ་བོ་གསུམ་པོ་རི་རྒྱལ་ལྷུན་པོ་གི་ལྷང་ངེ་ལྷང་ངེ་ལྷང་མེ་བཞུགས་པའི་འཁོར་གསུངས་པ་ལྟ་བུ་ཅན་གྱི་གཅིག་པ་རེད། དེ་བས་ཀྱི་གཡས་སུ་རྒྱལ་བ་ཀུན་གྱི་སྙིང་རྗེ་གི་རང་གཟུགས། སངས་རྒྱས་ཐམས་ཅད་ཀྱི་ཐུགས་གཞན་ཕན་སྙིང་རྗེ་ཆེན་པོ་དེ་སྐུ་ཡི་རང་གཟུགས་སུ་ཡོངས་སུ་ཤར་རྒྱག་རྒྱུ་ཅན་དེ་འཕགས་པ་སྤྱན་རས་གཟིགས་རེད། ད་དེ་ང་རང་ཚོ་སྤྱན་རས་གཟིགས་ཀྱི་ཁྲིད་ཀ་ཡང་ནས་ཡང་དུ་སྔ་ནས་འགྲོ་ཚར་བ་ཅིག་དེ་ཡིན་དུས་དེ་ལ་ས་བཅད་ཡང་དུ་མི་དགོས་པ་བྱས། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ད་དེ་ག་འདྲས་ཅིག་རེད་ཟེར་ན། སྐུ་མདོག་དཀར་པོ་ཡིན་པ་ཅན་གྱི་ཞལ་གཅིག་ཡིན་པ་ཅིག་ཕྱག་བཞི་ཡོད་པ་ཅིག་ཕྱག་དང་པོ་གཉིས་ཀྱིས་ཐུགས་ཀ་ལ་ཐལ་མོ་སྦྱར་བའི་བར་དུ་དགོས་འདོད་ཀྱི་ནོར་བུ་འཕངས་བསྡད་པ་ཅན་གྱི་ཞེས་ཐལ་མོ་སྦྱར་བ་ཅན་གྱི། གཡས་ཀྱི་འོག་མ་དེ་གིས་ཤེལ་གྱི་ཕྲེང་བ་འདྲེན་བསྡད་པ་ཅན་དུ་ཤེལ་གྱི་ཕྲེང་བ།